ཡ། གླིང་དཀར་ཕོ་ཉའི་རྟ་རྒྱུག་དེ་ཀྲུང་གོ་ཨ་སྔོན་གནམ་ལ་སྟེར། རྒྱུག་སྟོན་སྟོན་མོ་ས་ལ་སྟེར། རེད། གྲོགས་པོ་རྣམ་པ་ཚོ། སང་ཉིན་གྱི་སྐབས་སུ་ལ་ང་ཚོ་འཛམ་གླིང་ཞི་སྲུང་གི་ཉིན་མོ་ལ། གཉན་ཆེན་ཐང་ལྷའི་གི་ཉེ་འགྲམ་ནས་རྟ་རྒྱུག་བྱེད་ས་ལ་འགྲོ་གི་རེད། ཨ་ཧུ་ཧུ། ཡང་མཛའ་བརྩེ་ལྡན་པའི་གྲོགས་པོ་རྣམ་པ་ཚོ། ཨ་ཕོ་ནི་ཁམས་པའི་ཕོ་གསར་མགུ་རུ་ཚེ་རིང་ཡིན། རེད། གྲོགས་པོ་རྣམ་པ་ཚོ། ང་རང་ཉིད་ཀྱི་གླུ་སྐད་ལ་དགའ་མཁན་དང་། ང་རང་ཉིད་ཀྱི་ཆས་དང་ཆ་ལུགས་ལ་དགའ་མཁན་གྱི་གྲོགས་པོ་མང་པོ་ཅིག་ཡོད། ང་རང་ཉིད་ལྟ་བུ་ཅིག་ཡིན་ན། སྤྱིར་ན་ང་ཚོ་བོད་མི་རིགས་ཀྱི་སྲོལ་རྒྱུན་དང་འབྲེལ་ཡོད་ཀྱི་རང་ལ་རིག་གནས་ཀྱི་ཆུ་ཚད་ཀླད་པའི་འཁོར་རྒྱ་མེད་ན་ཡང་གི། ང་ཚོ་ད་གླུ་དང་སྒྲུང་ལ་སོགས་པ་ལ་ཧ་ཅང་དགའ་ཞེན་ཆེན་པོ་ཡོད། རྒྱུ་མཚན་དེའི་ཕྱིར་ན་རང་དང་ཕུགས་བསམ་དང་འབྲེལ་ཡོད་ཀྱི་སང་ཉིན་འཛམ་གླིང་ཞི་སྲུང་དུ་བསྟུན་ནས། ང་རང་གི་འཛམ་གླིང་ཞི་སྲུང་ཞེས་པའི་གི་གླུ་འདི་ད་ང་ཚོ་མི་ཚེ་གི་ནང་ནས་ང་རང་གི་ད་གླུ་དབྱངས་བརྙན་ཐུང་པར་གྱི་དེ་ཐེངས་དང་པོ་ཡིན། དེ་དང་འབྲེལ་ཏེ་གྲོགས་པོ་རྣམ་པ་ཚང་མ་ལ་ང་རང་ཉིད་ཀྱི་རྒྱུ་ཚོགས་གཉིས་ལ་མ་འཛེམས་ནས། མདོ་དབུས་ཁམས་གསུམ་གྱི་སྤུན་ཟླ་ཡོངས་ལ་སང་ཉིན་འཛམ་གླིང་ཞི་སྲུང་དང་འབྲེལ་ཏེ་ཁྱེད་རྣམ་པ་ཚང་མ་སུ་ཟིག་